ངའི་ལས་དབང་དང་སྙིང་སྟོབས། ཤོག་བུ་དེའི་སྟེང་ཅི་ཞིག་བྲིས་ཡོད་མེད་ཁྱེད་ཀྱིས་ཤེས་ཀྱི་འདུག་གམ། སྔོན་ཆད་ངས་ཀྱང་ཤེས་ཀྱི་མེད། ང་ནི་སྨན་པ་ཞིག་ཡིན། སྨན་པའི་ལས་ཀ་དེ་མི་ཡི་ཚེ་སྲོག་སྐྱོབ་པའི་ལས་ཀ་ཞིག་ཡིན་སྟབས། ང་ལས་གནས་དེར་ཧ་ཅང་དགའ་པོ་ཡོད། ང་དུས་ཚོད་སྟོང་པ་ག་དུས་ཡོད་པ་ཡིན་ན་ཡང་། ཁོར་ཡུག་སྐོར་གྱི་དཔེ་དེབ་ཀློག་རྒྱུ་ཧ་ཅང་དགའ་བ་དང་། རྩོམ་ཡིག་འབྲི་རྒྱུ་ཡང་དགའ་མཁན་ཞིག་ཡིན། ཉིན་ཞིག་ངས་ལས་མཚམས་བཞག་སྟེ། ལག་ཐོགས་ཁ་པར་ནས་གྲོགས་པོ་ཞིག་ལ་སྐད་ཆ་ཤོད་ཀྱིན་ཤོད་ཀྱིན་ནང་དུ་ལོག་པ་ཡིན། ང་ལམ་དུ་འགྲོ་ཞིང་ཁ་པར་ནང་ལ་མགོ་འཁོར་ཏེ། གཞུང་ལམ་སྟེང་མི་འགྲོ་མི་ཆོག་པའི་འགྲིམ་འགྲུལ་གློག་བརྡ་དམར་པོ་འབར་བ་ཡོད་ན་ཡང་། ངས་མ་མཐོང་བར་གཞུང་ལམ་གྱི་སྟེང་དུ་བསྐྱོད་འདུག་གཞུང་ལམ་སྟེང་རླངས་འཁོར་ཆེན་པོ་ཞིག་ཧ་ཅང་མགྱོགས་མྱུར་ངང་གློ་བུར་དུ་ངའི་མིག་མདུན་དུ་མངོན་ཡང་། བང་སྒྲ་ཞིག་དང་བཅས་ང་ནག་འཐོམ་མེར་དྲན་མེད་དུ་གྱུར། སྐབས་དེར་གནས་ཚུལ་ཅི་ཞིག་བྱུང་བ་ངའི་དྲན་པ་ནའང་མི་འདུག་ང་དྲན་པ་སོས་དུས་ཉལ་ཁྲི་ཞིག་གི་སྟེང་ཉལ་འདུག་ལག་པས་རེག་སྐབས་སྨན་ཁང་གི་ཉལ་ཁྲི་ཞིག་ཡིན་པ་ཤེས་བྱུང་། གྲག་འགུལ་དེ་ཙམ་མེད་པ་ལ་བལྟས་ན། མཚན་དཀྱིལ་ཞིག་ཡིན་པ་འདྲ་བས། ང་ཉལ་ཁྲིའི་སྟེང་རང་འཇགས་ཉལ་ནས་བསྡད་པ་ཡིན། ང་ཉལ་ནས་ཆུ་ཚོད་གང་འཚམ་ཞིག་འགོར་རྗེས། གཡས་གཡོན་ནས་མི་མང་པོ་ཞིག་གིས་སྐད་ཆ་བཤད་པ་ཐོས་བྱུང་། ངའི་སེམས་ནང་གློག་མེད་པར་ནག་ཁུང་ནང་ཅི་ཞིག་བྱེད་ཀྱི་ཡོད་དམ་དྲན། སྐབས་དེར་ལས་རོགས་སྨན་པ་ཞིག་ངའི་འཁྲིས་སུ་སླེབས་བྱུང་། ཁོང་གིས། ད་གིན་ཁྱེད་རང་ལ་གཞུང་ལམ་སྟེང་ནས་གླ་འཁོར་གྱིས་བརྒྱབ་སྟེ་རྨས་སྐྱོན་བྱུང་འདུག་གཟུགས་པོར་སྐྱོན་ཆེན་པོ་རང་མི་འདུག་ཀྱང་། རྗེས་མ་མིག་གིས་མཐོང་ཡག་ཁག་ཙམ་ཡོང་བ་ཞེས་གསུངས། མིག་གིས་མཐོང་ཡག་ཁག་ཙམ་ཡོང་བ་ཞེས་པའི་སྐད་ཆ་དེ་ཐོས་མ་ཐག་ངའི་སེམས་ནང་སྟོང་ལྷང་ལྷང་གྱུར་ཏེ། ཡུད་ཙམ་རིང་ང་ཚོར་བ་ཅི་ཡང་མེད་པར་གྱུར། ད་ནས་བཟུང་ངས་འཇིག་རྟེན་གྱི་མཛེས་སྡུག་རྣམས་ཅི་ཡང་མཐོང་ཐུབ་ཀྱི་མ་རེད་སྙམ་ནས། ཉི་མ་དང་ཟླ་བ་མང་པོའི་རིང་སེམས་སྡུག་གི་མིག་ཆུ་བཏང་ནས་བསྡད་པ་ཡིན། ངའི་མིག་གིས་མཐོང་མི་ཐུབ་པར་གྱུར་བ་ནས་བཟུང་། རྒྱུན་དུ་སེམས་ནང་དངངས་སྐྲག་གིས་ཁེངས་པར་གྱུར། དཔེར་ན། རང་ཉིད་ལ་འཚམ་པའི་གྱོན་ཆས་འདེམས་མི་ཐུབ་པ་མ་ཟད། གྱོན་ཆས་བརྗེ་ལེན་སྐབས་མིས་ལྟ་མི་ཡོང་ངམ་སྙམ་པའི་འཚེར་སྣང་ཡོང་གི་འདུག་རོགས་པ་མེད་པར་གསང་སྤྱོད་ནང་འགྲོ་མི་ཐུབ་པ་དང་། རོགས་པ་ཁྲིད་ནའང་རོགས་པས་ཆབ་གསང་གཏོང་བར་བལྟས་བསྡད་ཀྱི་ཡོད་ཀྱི་རེད་བསམ་ནས་བློ་མི་བདེ་བར་ཡོང་གི་འདུག་ཁ་ལག་ཟ་བའི་སྐབས་སུ་ཕྲུ་གུ་ནང་བཞིན་ཁ་ལག་གང་སར་གཏོར་བ་དང་། སྡེར་མ་དང་ཇ་ཕོར་ཡང་ཐེངས་མང་པོ་བཅག་མྱོང་། ང་གྲོགས་པོ་ཚོ་དང་ལྷན་དུ་ཕྱི་ལ་ཡང་ཡང་འགྲོ་བཞིན་ཡོད། ཁོང་ཚོས་ཡུལ་ལྗོངས་ཀྱི་མཛེས་སྡུག་དང་གནས་ཚུལ་སོགས་མཐོང་ཐོས་གང་བྱུང་བ་རྣམས་ང་ལ་ཤོད་སྐབས། ངའི་མིག་གིས་མཐོང་མི་ཐུབ་པའི་སྐྱོ་སྣང་ཤུགས་ཆེར་སྐྱེས་པ་དང་། ཡིད་ཧ་ཅང་སྐྱོ་ཡི་འདུག་འཛམ་གླིང་འདིའི་སྟེང་ང་ལ་རྐྱེན་ངན་དེ་འདྲ་ཞིག་འཕྲད་དགོས་དོན་གང་ཡིན་ནམ། ངའི་སྡུག་བསྔལ་དེ་ལྟ་བུའི་མི་གཞན་སུ་ལའང་མ་འཕྲད་པར་ཤོག་ཅེས་སྨོན་ལམ་འདེབས་ཤིང་། ཁུག་ཀྱོག་ཅིག་ཏུ་ཁ་ཁུ་སིམ་པོའི་ངང་ངུ་ནས་བསྡད་པ་ཡིན། སྐབས་དེར་ངའི་གྲོགས་པོ་ཞིག་སླེབས་ནས་ང་ལ་སེམས་གསོ་གཏོང་བ་དང་། ཇ་ཁང་ཞིག་ཏུ་ཁྲིད་ནས་ཇ་སྤྲད་བྱུང་། སྐབས་དེར་ངས་ཇ་ཕོར་པ་ལ་ལག་པ་འཆང་སྐབས་ཚ་ཐག་ཆོད་པས། ངས་ཇ་ཚ་པོ་དེ་འདྲ་འཐུང་ཐུབ་ས་མ་རེད་ཅེས་ལབ་པ་ཡིན། གྲོགས་པོས་ང་ལ། གཟིགས་དང་། རང་གིས་མཐོང་མ་ཐུབ་ཀྱང་། ཚོར་ཤེས་ཀྱི་ནུས་པ་ནི་ཧ་ཅང་ཡག་པོ་འདུག་པ་མ་ཟད། ཁྱེད་ཀྱིས་རྣ་བས་གོ་ཐུབ་པ་དང་སྐད་ཆ་ཤོད་ཐུབ་པ། རྐང་ལག་གཉིས་ཀ་ཡང་ཐང་ཐང་རེད། འཛམ་གླིང་འདིར་མིག་ཡོད་ཀྱང་རྐང་ལག་སོགས་དབང་པོ་མ་ཚང་བ་ག་ཚོད་ཡོད་མ་རེད་ཅེས་ལབ་སོང་། ངས་གྲོགས་པོའི་སྐད་ཆ་དེར་བསམ་བློ་ཡང་ཡང་བཏང་བ་ཡིན་ལ། མིག་གིས་མཐོང་མ་ཐུབ་ཀྱང་ང་ལ་ནུས་པ་གཞན་མང་པོ་ཞིག་ཡོད་པ་ངེས་པ་རྙེད་བྱུང་། ངས་སྨན་པའི་ལས་ཀ་བྱེད་སྐབས་ནད་པ་མང་པོ་མཐོང་མྱོང་བས་རང་ཉིད་ལ་ད་དུང་བསོད་ནམས་འདུག་སྙམ། ཉིན་དེ་ནས་བཟུང་ང་ལ་བློ་སྟོབས་གསར་པ་ཞིག་རྙེད་དེ། ལོང་བའི་སློབ་གྲྭར་འགྲོ་བའི་བློ་ཐག་བཅད་པ་ཡིན། སློབ་གྲྭ་ནས་རིམ་བཞིན་ལོང་བའི་ཡི་གེ་སློབ་སྦྱོང་དང་། འཁར་རྒྱུག་ལ་བརྟེན་ནས་རང་ཉིད་གཅིག་པུ་ལམ་ལ་འགྲོ་ཐུབ་པའི་སྦྱོང་བརྡར་བྱས་པ་ཡིན། ལོང་བའི་ཡི་གེ་ནི་ཚེག་དྲུག་ལས་གྲུབ་པ་དང་ཚེག་འདི་དག་འབུར་དུ་ཐོན་མ་ཐོན་གྱི་སྟེང་ནས་ཡི་གེའི་གཟུགས་ངོ་འཕྲོད་ཡོང་གི་ཡོད། དེ་ནི་ངེས་པར་དུ་མཛུབ་མོའི་ཚོར་ཤེས་ལས་སྦྱོང་དགོས་པས་ང་ལ་མཚོན་ན་མཛུབ་མོ་ཆ་ཚང་ཡོད་པ་མ་ཟད་ཚོར་ཤེས་ཀྱང་རྣོ་པོ་ཡོད་པས་ལོང་བའི་ཡི་གེ་སྦྱོང་བར་དཀའ་ངལ་གང་ཡང་འཕྲད་མ་བྱུང་། དེ་ནས་ང་རང་ཆེས་དགའ་སའི་ཁོར་ཡུག་གི་དཔེ་དེབ་ཁག་མུ་མཐུད་ནས་ལོང་ཡིག་ཐོག་ཀློག་ཐུབ་པ་དང་། དེ་ནས་བཟུང་ངའི་ཉིན་རེའི་བྱེད་སྒོ་མཐའ་དག་དངངས་སྐྲག་ཞེ་དྲག་མེད་པར་ལས་སླ་པོས་སྒྲུབ་ཐུབ་པར་བྱུང་། ང་སློབ་གྲྭར་སྐྱོད་སྐབས་གཞན་ལ་བརྟེན་མི་དགོས་པར། ལམ་བར་ནས་ས་ཡི་སྟེང་འབུར་དུ་ཐོན་པའི་ཕྱོགས་སྟོན་སེར་པོ་དེ་དག་ལ་འཁར་རྒྱུག་གིས་རེག་ནས་འགྲོ་ཐུབ་ཀྱི་ཡོད། ཡང་ངའི་སློབ་གྲྭའི་ནང་གི་མགྱོགས་ཕེབས་ནང་ཡར་མར་འགྲོ་སྐབས། ངས་ལོང་བའི་ཡི་གེ་ལས་ཐོག་བརྩེགས་ག་པར་བབས་དགོས་མིན་ཧ་གོ་ཐུབ་ཀྱི་ཡོད། དེས་མ་ཟད་ངས་ཨེ་ཊི་ཨེམ་ནས་དངུལ་འདོན་པའམ་ལོང་བའི་ཡི་གེ་ལ་བརྟེན་ནས་ལས་སླ་པོས་དངུལ་འདོན་ཐུབ་ཀྱི་ཡོད། ང་རང་གཅིག་པུ་ནང་ལ་ཡོད་དུས། ངའི་དུས་ཚོད་སྐྱེལ་རོགས་ཡག་ཤོས་ནི་པི་ཝང་ཡིན། ང་རང་པི་ཝང་དཀྲོལ་བར་མཁས་པོ་ཡོད་པས་སློབ་ཕྲུག་མང་པོ་ཞིག་གཟའ་མཇུག་ནམ་ཡིན་ལ་ངའི་སར་པི་ཝང་སྦྱོང་བར་ཡོང་གི་ཡོད། ངའི་དམིགས་ཡུལ་གཅིག་ནི་མི་རྣམས་ཀྱི་སེམས་པ་སྐྱིད་པོ་བཟོ་རྒྱུ་དེ་ཡིན་པས་སྐབས་རེ་ངས་མི་མང་པོ་བསྐངས་ནས་ཁོ་ཚོར་པི་ཝང་དཀྲོལ་གྱི་ཡོད། དེ་ལ་མི་མང་པོ་དགའ་པོ་དང་མཉེས་པོ་ཡོད་པ་ཁོ་ཚོས་དགའ་བསུའི་ཐལ་སྒྲ་དང་སྐད་རྒྱབ་སྟངས་ནས་ངས་ཤེས་ཐུབ་ཀྱི་འདུག་ང་ལ་གྲོགས་པོ་དང་གྲོགས་མོ་མང་པོ་ཞིག་ཡོད། ཁོ་ཚོ་ད་ཆ་ལོ་ན་རྒས་ཡོད་ཀྱང་ངའི་སེམས་ནང་ནས་ཁོ་ཚོ་ནམ་ཡང་རྒས་མེད། ངའི་སེམས་ནང་ཁོ་ཚོའི་གདོང་དབྱིབས་ནི་སྔ་མོ་ལྟར་གཞོན་ཤ་དོད་པའི་རྣམ་པ་དེ་རང་མངོན་གྱི་འདུག་ངས་སྔར་འཛམ་གླིང་མཐོང་མྱོང་ཡོད་སྟབས། མིག་ལོང་བའི་སློབ་ཕྲུག་རྣམས་ལ་འཛམ་གླིང་གང་འདྲ་ཡོད་པ་ངས་འགྲེལ་བཤད་གསལ་པོ་ཞིག་རྒྱག་ཐུབ་པ་མ་ཟད། ཁོ་ཚོར་ཁོར་ཡུག་གི་དེབ་ཀློག་པ་དང་ཁོ་ཚོའི་ཆེད་དུ་སྒྲུང་དེབ་ཀྱང་མང་པོ་གསར་རྩོམ་བྱས་པ་ཡིན། ང་རང་གི་མི་ཚེ་འདིར་གཞན་ལ་ཕན་ཐོགས་མང་པོ་བྱེད་ཐུབ་པ་བྱུང་བས་སེམས་ལ་